49ལོ། ད་ལྟ་རྒྱ་མི་དམར་པོ་ཟེར་ཡ་དེ་འགོ་ཚུགས་པ་རེད་བ། 1949ལོ་ཡི་སྤྱི་ཟླ་10པའི་ཚེས་1ལ་འགོ་ཚུགས་པ་རེད། 49ལོ་མཇུག་ནས་བཟུང་ནས་59 69བར་དུ། ང་ཚོ་བོད་མི་དེ་ཚོ་བོད་ནང་ལ་ག་ཚད་ལུས་སྲོག་ལོངས་སྤྱོད་བླངས་དང་དམར་འཛིང་ག་ཚད་བྱས་ཡོད། འཐབ་རྩོད་ག་ཚད་བྱས་ཡོད། མདོ་ཁམས་ཆེ་གོང་ལ་བསྟན་སྲུང་དང་བླངས་དམག་གིས་གཙོས་པའི་གི་དམག་མི་དེ་ཚོ་ག་ཚད་བྱས་ཡོད། ངའི་མི་དེ་ཚོ་ལ་སྙིང་སྟོབས་དེ་ནང་བཞིན་ཡོད་མཁན་རེད། དེ་བཞིན་རྒྱ་གར་ནང་ལ་དམག་སྒར་ཡོད་རེད། དེ་ལ་མི་མང་པོ་ཡོད་རེད། ང་ཚོ་ངོ་ཤེས་ས་རང་ལ་དེ་ལ་དམག་སྒར་ནས་མར་སློབ་ཕྲུག་མང་པོ་ཡོད་རེད། དེ་ཚོ་གིས་རྒྱ་གར་གཞུང་ལ་མཐུན་འགྱུར་རོགས་རམ་བྱས་ནས། དམག་ཆ་ནས་ཆུང་ནས་རྒྱག་ས་དེ་ཚོ་ལ་དཔའ་བོ་མང་པོ་ཐོན་ཡོད་རེད། ཡིན་ནའང་འཛམ་གླིང་འདིའི་ཐོག་ལ་ང་ཚོ་གཞན་དབང་ལྟ་བུའི་ཐོག་ནས་བསྡད་ཡོད་རེད། ང་རང་ཚོ་ལ་ཁ་ཡོད་ན་གར་ས་ཡོད་མ་རེད། དཔུང་པ་ཡོད་ན་འཕུར་ས་ཡོད་མ་རེད། རྐང་པ་ཡོད་ན་འགྲོ་ས་ཡོད་མ་རེད་མ་གཏོགས་ཀྱི། ཁོ་ང་ཚོ་ཡང་རྩེ་ལ་ལ་བསྡད་ཡག་གི་དོན་ལུགས་ཀྱི་ང་ཚོ་དམིགས་ཡུལ་རྒྱལ་ཁབ་ག་བ་ཡིན་ན་བྱས་རྗེས་བཞག་ཡག་ཡོད་ད་བོད་པ་དེ་ཚོ། དེ་ཚང་མ་དེ་གི་ནུས་པ་གང་ཡོད་དེ་རིང་དཔའ་བོ་ནོར་རྒྱས་བློ་དགའ་ལགས་ཀྱིས་ང་ཚོ་ལ་བཏོན་ཡོད་རེད། དེ་བཏོན་པ་གཞི་བཟུང་བྱས་ནས་ང་རང་ཚོ་ད་ལས་འགུལ་སྤེལ་དགོས་པ་རེད། དཀའ་ལས་རྒྱག་དགོས་པ་རེད། དོན་དག་མཐའ་མ་དེ་ལ་ང་རང་ཚོ་བོད་རྒྱལ་ཁབ་དེ་རང་དབང་རང་བཙན་སླར་གསོ་མ་བྱུང་བར་དུ་འགྲོ་དགོས་པ་རེད། འགྲོ་ཡག་ཆེད་དུ་དཀའ་ལས་རྒྱག་ང་ཚོ་རང་ལུས་མེར་སྲེག་གཏོང་ཐུབ་མ་རེད་བ། ཡིན་ན་ཆུ་ཚོད་སྐར་མ་ཁ་ཤས་གཏོང་མི་ཐུབ་པའི་གང་ཡང་ཡོད་མ་རེད་བ། ཡིན་ན་སོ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 ་རྣམ་དཔྱོད་ག་རེ་ཡོད། ཡང་མིན་ན། མི་སོ་སོ་ནུས་པ་མ་འདྲ་བ་ཡོད། ཁ་ཤས་ཁ་བཤད་ཐུབ་ཀྱི་རེད། ཁ་ཤས་ཀྱིས་ལས་ཀ་བྱེད་ཐུབ་ཀྱི་རེད། ཁ་ཤས་ཀྱིས་དཔལ་འབྱོར་གཏོང་ཐུབ་ཀྱི་རེད། ད་བསྡད་བཞག་མཁན་དེ་ཚོ་གིས་དཔལ་འབྱོར་གཏོང་ན་འགྲིག་གི་རེད་བ་འགྲོ། གནས་སྟངས་འདྲ་མི་འདྲ་ཡོད་རེད། ང་ཚོ་གི་ལས་འགུལ་ཅིག་སྤེལ་དགོས་ན་མཐུན་རྐྱེན་ཆ་ཚང་འཛོམས་དགོས་པ་རེད། དཔེར་ན། ད་ཁོ་མང་པོ་བཤད་ན་ག་བ་ལ་འགྲོ་གི་ཡོད་མེད་མི་ཤེས་ཁོ། གཅིག་བཤད་ལབ་དུས་ངས་ད་ཅི་ཞུ་བ་ནང་བཞིན་ང་འཁྲུལ་འགྲོ་གི་འདུག་ང་ཚོ་རྒྱ་གར་རྒྱལ་ས་ལྡི་ལི་འདྲ་བོ་ཞིག་ཆགས་ཡོང་ན། རྒྱ་མི་གཞུང་ཚབ་མདུན་ལ་བོད་གཞོན་ནུ་ལྷན་ཚོགས་ཀྱི་ལས་འགུལ་ཁ་ཤས་ཤིག་སྤེལ་ས་ཡོད་རེད། དཀའ་ལས་ཁག་པོ་ཆགས་ཀྱི་ཡོད་རེད་བ། ང་ཚོ་རྒྱ་ནག་ནང་ལ་ད་ལྟ་མོ་བེ་ལ་དཀའ་ལས་ལས་འགུལ་སྤེལ་ཡོད་རེད། སྤྱི་ཚེས་20ཉིན་མོ་རྒྱ་གར་བྱང་ཤར་ཕྱོགས་ཀ་ལི་ཀ་ཏ་ལ་ལས་འགུལ་སྤེལ་ཡག་རེད། དེ་མ་གཏོགས་ང་ཚོ་འགྲོ་ས་གང་ཡང་མི་འདུག་གནས་སྟངས་མང་པོ་དེ་འདྲ་བྱས་ནས་ཡོང་གི་རེད། ཡིན་ནའང་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་པའི་གི་ད་ང་ཚོ་གི་སྐད་ཆ་བཤད་སྟངས་དེ་རང་ཕྱི་རྒྱལ་ཡུལ་གྲུ་ཁག་ལ་བོད་ནས་སྐྱེས་ན་ང་ཚོ་ཚང་མ་ཕྱི་རྒྱལ་ཡུལ་གྲུ་ལ་ཡོད་རེད། དེ་ཡིན་དུས་དེ་གའི་ཐམས་ཅད་ཀྱིས་རྒྱ་ནག་གཞུང་ཚབ་མདུན་ལ་ལས་ཀ་ག་འདྲ་སྤེལ་གྱི་འདུག་དེ་ཚོ་ལ་ལྟ། ཨ་ནི་ཁྱེད་རང་ཚོ་གི་ནང་མི་གཉེན་ཚན་ཕྱི་ལོགས་ཡུལ་གྲུ་ཁག་དེ་ཚོ་ལ་ཡོད་རེད། དཔེར་ན་ནིའུ་ཡོག་གཅིག་པུ་ལ། མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ལ་དཔའ་བོ་རང་བཙན་བློ་དགའ་ལགས་ཀྱིས་རང་ལུས་མེར་སྲེག་བཏང་ས་ས་ཆ་ལ་ཉི་མ་རེ་རེ་བྱས་ནས་མཆོད་འབུལ་སྨོན་ལམ་ག་འདྲ་བྱེད་ཀྱི་འདུག་ག་ཚོད་འཛོམས་ཀྱི་འདུག་དེ་ནང་ལ་མི་སུ་ཡོང་གི་འདུག་ཨོ་དེའི་གི་གནས་སྟངས་དེ་ཚོ་བལྟས་པ་ཡིན་ན་ང་རང་ཚོ་རྒྱ་གར་ནང་ལ་ཡོད་མཁན་དེ་ཚོ་ཏིས་ཅིག་ངོ་ཚ་དགོས་ཡ་གནས་སྟངས་ལ་མི་འདུག་བསམ་བསམ་འདྲ་ཅིག་ཚོར་བསྡད་ཀྱི་ཡོད། ཡིན་ན་སྐབས་དེ་ཁོ། སོ་སོས་སོ་སོ་ལ་རྩིས་རྒྱག་ཡ་ལ་ད་ཚོགས་འདུ་འདྲ་བ་བཏང་ཀྱང་ཡར་ལངས་ཚར་དུས་ཁ་འདི་ཤོར་འགྲོ་གི་འདུག་བ། མ་གཏོགས་ངོ་མ་དེ་སོ་སོས་སོ་སོ་ལ་ཚུར་རྩིས་རྒྱག་ཡ་རེད། ངས་ག་རེ་བྱེད་ཐུབ་འདུག་ང་ག་རེ་ཡོང་གི་འདུག་བལྟས་ནས་ང་ཚོ་ལས་འགུལ་ཅིག་སྤེལ་ཡ་རེད། དེ་ཡིན་དུས་ཚང་མ་གིས་ལས་འགུལ་ག་རེ་སྤེལ་བ་ནས་མཉམ་ཞུགས་བྱེད་ཡ་དང་སོ་སོ་ལ་ནུས་པ་ག་རེ་ཡོད་པ་དེ་བཏོན་ནས། ཤེས་ཡོན་ཡོད་མཁན་ཡིན་ན་ཤེས་ཡོན་ཐོག་ནས་སྟོན་དགོས། རྒྱ་གར་སྐད་རྒྱག་ཐུབ་མཁན་ཡིན་ན་རྒྱ་གར་སྐད། རྒྱ་གར་རྒྱལ་ཁབ་འདིའི་ནང་ལ་སྐད་རིགས་མ་འདྲ་བ་15་20ཡོད་རེད། དེའི་སོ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 ་གི་ཐོག་ནས་འགྲེལ་བཤད་ག་རེ་རྒྱག་ཐུབ་འདུག་དཔའ་བོ་ཀུན་དགའ་རང་བཙན་ལགས་ཀྱིས་རང་ལུས་མེར་སྲེག་བཏང་བ་གི་བརྙན་དེ་གཅིག་པུ་གཅིག་བཏོན་པ་ཡིན་ན་མི་ཁ་ཤས་སྙིང་རྩ་འདར་འགྲོ་བ། ཁོ་ཚོ་སྟབས་མ་ཁོམ་པའི་ག་ཚད་འདུག་མི་གཅིག་གིས་བྱེད་ཕོད་རོགས་གནང་སྟེ། འཛམ་གླིང་རྒྱལ་སྤྱི་གི་གསར་འགྱུར་ཆེ་ཁག་སྤྱི་ཚོགས་དྲ་རྒྱ་དེ་ཚོ་ནང་སྟོན་མི་ཆོག་ཆོག་བྱུང་མ་རེད་ཟེར་བ། མི་ཆོག་རྒྱུ་མཚན་ག་རེ་གསུངས་དུས་མི་བློ་ཆུང་བ་དེ་ཚོ་ཚང་མ་ཕེབས་ཞེད་འགྲོ་གི་རེད། དངངས་སྐྲག་སྐྱེས་འགྲོ་གི་རེད་ཟེར་བ། མི་ངོ་མ་གཅིག་གིས་བྱེད་རྒྱག་རྒྱུ་རེད་དེ། མི་སུ་གཅིག་ལ་གནོད་པ་ཅི་ཡོད་མ་རེད། འཚེ་མེད་ཞི་བའི་ལས་འགུལ་དེ་འོ་དེ་འདྲ་ཞིག་རེད། དེ་ཡིན་དུས་ཡང་ང་རང་ཚང་མ་ཁ་རོག་བསྡད་རྒྱག་ཡ་དུས་ཚོད་མ་རེད། ང་ཚོ་ག་རེ་བྱེད་ན་བྱེད་དགོས་རེད་ཟེར་དེ་ཞུ་ཡ་ཡིན། བོད་རྒྱལ་ལོ། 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 བོད་རང་བཙན་རྒྱལ་ལོ། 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 དཔའ་བོ་བློ་དགའ་རྒྱལ་ལོ། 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 སྐུ་ངོ་མཆོག་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དང་ནི། དེའི་རྗེས་སུ་ང་ཚོ་དབུ་འཛིན་ཚོགས་གཙོ་དགེ་བཤེས་བློ་བཟང་སྙན་གྲགས་མཆོག་ལ་ནི། ལས་འགུལ་འདི་དང་འབྲེལ་བའི་ཐོག་ནས་ཞེས་གསུང་བཤད་ཞུ་ཡ་དང་བཅས། དེའི་རྗེས་སུ་ང་ཚོ་ཁྲིམས་དཔོན་ཁང་གི་ཀྲུའུ་བ་དང་ནི་ང་ཚོ་ཀྲུའུ་བ་ཞུ་ཡ་ཡིན། ད་རིང་ང་ཚོ་འདི་ནི་སོ་ཡི་ནི་གཞིས་ཀ་ཡི་ནི་བདེ་ཐང་གི་འདུ་འབྲེལ་བདེ་ཐང་ལ་ང་ཚོ་རིན་པོ་ཆེ་དགོས་ཀྱི་ང་ཚོ་གོང་དུ་སྐུ་ངོ་ལ་ནི་གསུངས་པ་ནང་ལྟར་རེད། ནི་ཉེ་ཆར་སྤྱི་ཟླ་7པའི་ཚེས་2ཉིན་ལ་ཡང་ཨ་ནི་སྟོབས་ཆེན་གྱི་རྒྱལ་ཁབ་ཨ་མི་རི་ཀའི་གི་རྒྱལ་ས་ནིའུ་ཡོག་ལ་ཡང་ཨ་ནི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐང་ལ་ཡང་རྒྱལ་གཅེས་དཔའ་བོ་དམ་པ་རང་བཙན་བློ་དགའ་ལགས་ཀྱིས་ཨ་ནི་སྐུ་སྲོག་མཆོད་མེ་ལ་ཕུལ་བཞག་པ་དེའི་ཆེད་དུ་ང་ཚོ་རྗེས་དྲན་བྱས་ད། དེ་རིང་འདིར་ཨ་ནི་རི་བོ་ཆེ་མདོ་ཁམས་ཆུ་བཞི་སྒང་དྲུག་དབུས་དང་ས་གནས་ཀྱི་ཨ་ནི་གྲ་སྒྲིག་བྱས་བྱས་ང་ཚོ་ལས་འགུལ་བྱས་ཏེ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་དེ་རིང་ང་ཚོ་འདིར་ཨ་ནི་རུབ་རུབ་ཀྱི་འཛོམས་དགོས་པ་དེ་ད་གོང་ང་ཚོ་གོང་གསུངས་པ་ནང་བཞིན་ང་ཚོ་བོད་པ་སུ་རང་གི་ནང་ལ་ངོ་སྤྲོད་བྱེད་མི་དགོས་པའི་གནས་སྟངས་རང་གི་རེད། ཡིན་ན་ཡང་དཔའ་བོ་དམ་པ་ཁོང་མི་རབས་མི་རབས་ཀྱི་གཅིག་ལ་བྱུང་དགོས་ཡ་དེ། དེ་འདྲའི་གནས་སྟངས་ཆགས་དགོས་ཡ་དེ་ག་རེ་ཡིན་པ་དེ་ང་ཚོ་དུས་དང་རྣམ་པ་ཀུན་ཏུ་བོད་མི་ཆུ་བོ་རྣམ་པས་ཡོངས་རྫོགས་ཀྱིས་དྲན་དགོས་ཡ་དང་ལྷག་པར་དུ་བཙན་བྱོལ་ནང་ཡོད་པའི་བོད་པ་ཚོ་དུས་ནས་དུས་སུ་ང་ཚོ་རྗེས་དྲན་བྱེད་དགོས་ཡ་དེ་ང་ཚོ་གཞིས་ལུས་བོད་ཀྱི་བདག་པོ་སྐུ་ཚབ་མགྲིན་ཚབ་པ་ཡིན་པའི་ཆ་ནས་ང་ཚོ་ལས་ཅི་འདྲ་ལ་ཆ་བཞག་པ་ཡིན་ནའི་གང་ཆ་བཞག་པ་ཡིན་ནའི་ཡ་རབས་བཟང་སྤྱོད་ཐོག་ཚོར་གནང་བའི་ང་ཚོ་ལ་འགན་འཁྲི་ཐོག་ནས་མེད་པར་ཆགས་ཀྱི་ཡོད་རེད། དེ་ང་ཚོ་ཚང་མས་ཐུགས་དུས་མ་རེད། བརླག་གི་མེད་པ་རེད། ད་ཁོང་འདི་འདྲའི་ཆེད་དུ་ཨ་ནི་སྐུ་སྲོག་མཆོད་མེ་ལ་ཕུལ་ཏེ་ལུས་སྲོག་དངོས་གཞིར་བཅས་པ་སྙིང་སྟོབས་དེ་འདྲའི་ཆེན་པོའི་ཐོག་ནས་ཞེ་ཆང་དེ་འདྲའི་ཐོག་ནས་ང་ཚོ་ལ་ཆ་རྐྱེན་དང་ལྡན་པའི་ཐོག་ནས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཁང་ཆེན་དེའི་མདུན་ལ་ཡང་འཛམ་བུ་གླིང་སའི་གོ་ལ་ཡང་འགུལ་སྐྱོད་བཏང་དགོས་དེ་འདྲའི་བྱེད་དགོས་གནས་སྟངས་ག་དུས་པ་རེད། དོན་གྱི་བདག་པོ་གཞིས་ལུས་མི་མང་ལ་དགའ་ན་གུང་ཁྲན་ཏང་དགའ་བོ་གུང་ཁྲན་ཏང་གིས། ང་ཚོ་ལ་ཕྱི་ལོ་1949ལོ་ད་59དེར་མ་ཕངས་ཀྱང་ད་ལ་མ་ཐུག་ཕངས་ཀྱང་། ང་ཚོ་ག་ཚད་ཤ་ཁྲག་རུས་རྒྱུད་གཅིག་པའི་བོད་རིགས་སྤུན་ཟླ་ག་ཚད་བསད་ཡོད་རེད། ག་ཚད་ག་སོང་ཆ་མེད་ཆགས་ཡོད་རེད། ང་ཚོ་ཆོས་དང་རིག་གཞུང་ལྟེ་གནས་དགོན་པ་གྲྭ་ཚང་ག་ཚད་རྩ་མེད་འགྲོ་ཡོད་རེད། ང་ཚོ་བོད་མི་རིགས་ཀྱི་ཆེ་མཐོང་གུས་བརྩི་ཞུ་ས་ཀྱི་བླ་ཆེན་དང་མི་ཆེན་ག་ཚད་རྩ་མེད་བཏང་ཡོད་རེད། ཀུན་གཟིགས་པཎ་ཆེན་རིན་པོ་ཆེ་ད་ལྟ་སྐུ་ཕྲེང་11པ་ག་བཞུགས་ཡོད་རེད། ང་ཚོ་ཧ་གོ་ར། ད་ག་ནང་བཞིན་གྱི་ཨ་ནི་གོང་ཐང་ཐམས་ཅད་མཁྱེན་པ། གསེར་རྟ་མཁན་ཆེན་འཇིགས་མེད་ཕུན་ཚོགས། ཨ་ནི་ད་ག་ནང་བཞིན་ཨ་ནི་ག་རེ་ཟེར་དགོས་རེད། དཀར་མཛེས་དགེ་བཤེས། ཨ་ནི་བསོད་ནམས་ཕུན་ཚོགས་ལགས། ད་ག་ནང་བཞིན་གྱི་སྤྲུལ་སྐུ་བསྟན་འཛིན་བདེ་ལེགས། དེ་ག་ནང་བཞིན་གྱི་སྤྲུལ་སྐུ་འོང་དཀར་རྡོ་རྗེ་ལ་སོགས་པ། མང་པོ་ཞིག་ང་ཚོ་འདིར་མེད་པ་བྱས་བརླག་སོང་བ། དེ་ང་ཚོ་བོད་མི་རིགས་ཆོས་དང་རིག་གཞུང་གི་ཀ་བ་འདྲ་བོ་ཆགས་ཆགས་རེད། བོད་མདོ་ཁམས་གསུམ་ནང་ལོགས་ལ། དེ་ནང་བཞིན་གྱི་རེ་རེ་བྱས་ཚེ་འགོས་པ་ཡིན་ན། ཆོས་ཀྱི་མ་ལོག་པ་གྲངས་མེད་པ་རྒྱ་ནག་གཞུང་དེ་འདྲ་ཅིག་བཀོལ་སྤྱོད་བཏང་ཡོད་རེད། མདོ་རིས་སུ་བསྡུས་ཞུས་པ་ཡིན་ན། བོད་མི་རིགས་འདི་རྒྱ་རིགས་བཟོ་ཡ། བོད་མི་རྒྱ་མི་རེད་བཟོ་ཡ། བོད་ཡིག་རྒྱ་ཡིག་འབྲི་ཡ། འོ་དེ་འདྲའི་གནས་སྟངས་ད་ཧ་ཅང་ཛ་དྲག་པོ། ད་ཁ་སང་ད་རིང་ང་ཚོ་འཛམ་བུ་གླིང་སའི་གོ་ལ་འདིའི་སྒང་ལ་བོད་མི་རིགས་ཟེར་བོད་ཟེར་མིང་ཁོ་རང་མེད་པ་བཟོ་ཡ། གནས་སྟངས་དེ་འདྲ་ཆགས་ཡོད་རེད། ཊི་བེཊ་ཟེར་བྲིས་ཏེ་དེང་སང་ང་ཚོ་ཊི་བེཊ་ཟེར་ཏེ་བེད་སྤྱོད་བཏང་བྱུང་རེད། ཤི་ཙང་ཟེར་ལབ་དགོས་ཡོད། ཐ་ན་ང་རང་གི་འགྲོ་བ་མིའི་ཐོབ་ཐང་དང་སྨྲ་བརྗོད་རང་དབང་ཁོང་ག་ཚོད་ཞེ་ཆང་མི་འདུག་ང་ཚོ་ལ་འགྲོ་བ་མིའི་ཐོབ་ཐང་དང་སྨྲ་བརྗོད་རང་དབང་དང་བོད་ནང་ལ་བོད་ཀྱི་བདག་པོ་གཞིས་ལུས་མི་མང་ལ་སྨྲ་བརྗོད་རང་དབང་མི་འདུག་ཨ་ནི་ཆོས་དད་རང་དབང་མི་འདུག་ཨ་ནི་འགྲོ་འདུག་གི་རང་དབང་མི་འདུག་སྐད་ཡིག་བེད་སྤྱོད་བཏང་བའི་དབང་ཚད་མི་འདུག་ཐ་ན་རྩ་བའི་བླ་མ་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་པར་འབུལ་ཤག་བྱས་ཐོབ་ཐང་མི་འདུག་ཞེ་ཆང་སྒྲོལ་མ་ལ་ང་ཚོ་གྲོངས་གསུངས་སོང་། དེ་ང་ཚོ་ཚང་མས་དུས་དུས་སུ་ང་ཚོ་དྲན་གསོ་བྱེད་དགོས་རེད། དེ་ད་རིང་ང་ཚོ་འདིའི་ཞག་49ཙམ་གྱི་ཐོག་ལ་དེ་ལས་འགུལ་སྤེལ་བཞག་བྱས་ཀྱི་མ་རེད། ད་ལྟ་གོང་དུ་སྐུ་ངོ་གིས་གསུངས་པ་ནང་བཞིན་ང་ཚོ་གི་རྒྱལ་གཅེས་དཔའ་བོ། སྐུ་ལུས་ཞུགས་འབུལ་གནང་མཁན་བོད་མདོ་ཁམས་གསུམ་ནང་ལ་བཙན་བྱོལ་གཞིས་བྱེས་གཉིས་ནང་ལ་ག་ཚོད་བྱུང་ཡོད། ཁོང་རྣམ་པ་ཚོ་གི་ཞེ་ཆང་། ཁོང་རྣམ་པ་ཚོ་གི་ཚེ་སྲོག་གི་རིན་ཐང་། དེ་ང་ཚོ་དུས་ནས་དུས་སུ་དྲན་པ་བྱེད་དགོས་རེད། ང་ཚོ་རྒྱ་ནག་གུང་ཁྲན་ཏང་ང་ཚོ་ལ་གཅིག་སྒྲིལ་མི་འདུག་ནུས་པ་མི་འདུག་དྲན་རྒྱུ་ཅིག་རེད། ང་ཚོ་མདོ་ཁམས་ས་གཅིག་སྒྲིལ་ཡོད་མེད་ད་སང་འཛམ་བུ་གླིང་ལ་ང་ཚོ་ལ་བལྟས་ན་མཐོང་གི་འདུག་བ། གཅིག་སྒྲིལ་ཟེར་ཡག་དེ་ཡིན་གཅིག་མིན་གཅིག་ཉི་མ་རྟག་པར་གཅིག་སྒྲིལ་བྱེད་ཐུབ་མ་རེད། ང་ཚོ་ནང་མི་གཅིག་ལ་འཛོམས་ཐུབ་མི་འདུག་བ། བོད་རྩ་དོན་ལ་འཐབ་རྩོད་བྱེད་དེ་ལས་འོང་དུས་ཚང་མ་མཉམ་གཅིག་སླེབས་འདུག་ལས་འགུལ་སྤེལ་འདུག་བ། དེ་ནང་བཞིན་བྱས་མུ་ར་མུ་ར་བྱས་ནས་ང་ཚོ་བོད་རང་དབང་རང་བཙན་གཙང་མ་མ་རག་གི་བར་དུ་བོད་མི་རིགས་ཀྱི་དུས་ནམ་ཡང་དགྲ་བོ་གུང་ཁྲན་ཏང་འོག་འགྲོ་དགོས་ཀྱི་མ་རེད། ཁྱོད་ཚོས་ཁྲིམས་འཆར་དང་ག་རེ་མི་དགོས་ག་རེ་བཞག་ནས་པས་ང་ཚོ་དུས་ནམ་ཡང་ཐོག་དུས་ངོས་ལེན་བརྩི་སྲུང་བྱེད་ཀྱི་མ་རེད། ང་ཚོ་མུ་མཐུད་ལས་འགུལ་སྤེལ་གྱི་རེད། སྤེལ་གྱི་འདུག་བ། ད་ལྟ་ང་ཚོ་མཐོང་གི་འདུག་སྤེལ་དགོས་རེད། ད་ལྟ་ཡིན་ན་ཡང་ཁོང་ང་ཚོ་འདི་ལ་ག་ཚོད་ཞེ་དྲག་དྲང་མོ་བཞག་སོང་། ང་ཚོ་ལ་ག་ག་མེད་པ་ག་གེ་མེད་པ་རེད། ང་ཚོ་ལ་རང་དབང་རང་བཙན་མེད་པ་ཆགས་མེད་པ་རེད། ང་ཚོ་ལ་ལུང་པ་མེད་པ་རེད་པ་ཆགས་མ་རེད། རང་བཙན་མེད་པ་རེད་ཟེར་ན་མ་ཡིན་ཤོག་སོང་བ་ཚེ་ལེན་དགོས་རེད་གསུངས་སོང་། བྱས་ཙང་དེ་འདྲ་ཡིན་དུས་ང་ཚོ་དེའི་སྒང་ལ་ཡ། གཞུང་དང་གཞུང་འབྲེལ་མ་ཡིན་པ་སུ་འདྲ་པོ་ཞིག་གིས་ས་གནས་གང་ལ་ཡང་ལས་འགུལ་སྤེལ་གྱི་ཡོད་པ་ཡིན་ན་ངེས་པར་དུ་དེའི་སྒང་ལ་དུས་ཚོད་དང་དེའི་སྒང་ལ་དཔལ་འབྱོར་དང་རྒྱབ་སྐྱོར་ངེས་པར་དུ་གནང་དགོས་རེད། ད་ཁ་སང་ད་རིང་ང་ཚོ་རྩ་བའི་བླ་མ་དགུང་ལོ་དེ་འདྲ་ཅིག་ཆགས་ཡོད་རེད། བོད་ནང་ལོགས་ལ་ད་ཁ་སང་ད་རིང་རྒྱ་ནག་གི་ཁྲིམས་འཆར་ཇི་ལྟར་འདུག་པ་ད་རིང་ཅིག་ཁྲིམས་འཆར་བཏོན་འདུག་དེ་ལ། དེ་ཁྲིམས་འཆར་དེ་ལ་ག་རེ་ཡོད་རེད། མི་རིགས་56་བོད་མི་རིགས་གཙོས་པའི་མི་རིགས་ཚང་མར་སྐད་ཡིག་བེད་སྤྱོད་གཏོང་ཆོག་མེད། སྐད་བེད་སྤྱོད་གཏོང་ཆོག་མེད། ཡི་གེ་བེད་སྤྱོད་གཏོང་ཆོག་མེད་ཟེར་བ་ད། རྒྱ་ནག་གུང་ཁྲན་དམར་ཤོག་ཁྲིམས་འདི་ཚོ་བཞག་སྟེ་ཁྲིམས་བེད་སྤྱོད་གཏོང་དགོས་ཟེར་བ་དེ་བ་འགྲོ་ཐུབ་ཀྱི་མེད་ང་ཚོ། བྱས་ཙང་དེ་ག་དེ་ང་ཚོ་དྲན་པའི་ཐོག་ནས་ནི་ང་ཚོ་ཡིན་གྱི་མིན་ད་ནི་ལས་འགུལ་ག་རེ་སྤེལ་པ་ཡིན་ན་སོ་སོའི་ལྟོ་གོས་འཚོ་བ་གལ་ཆེན་པོ་རེད། ཡིན་ན་དེ་ཚོ་མགོ་མ་འཁོར་བ་བྱས་ནས་ང་ཚོ་ཤ་དང་ཁྲག་དེ་བཙན་པོའི་མི་རིགས་ཀྱི་གྲ་རྒྱས་ཡོད་པ་ཡིན་ཙང་། སོ་སོའི་སྣེ་ཁྲིད་ལས་འགུལ་བྱེད་མ་ཐུབ་པ་ཡིན་ན་ཚོགས་པ་གཞུང་དང་གཞུང་འབྲེལ་མ་ཡིན་སྒེར་པ་སུ་ལ་བུ་གི་ལས་འགུལ་སྤེལ་བ་ཡིན་ན་འཛམ་གླིང་ས་ཕྱོགས་ག་བ་ལ་ཡོད་པ་ཡིན་ན་རྒྱ་ནག་གུང་ཁྲན་དུས་ནམ་ཡང་བྱེད་ཆོག་མ་རེད། ང་ཚོ་མུ་མཐུད་རྩ་དོན་འཐབ་རྩོད་བྱེད་དགོས་རེད་གསུང་བ་མ་བྱེད་བྱེད་རོགས་གྱིས། འོ་དེ་རྣམ་པ་ཚོ་ལ་འབོད་སྐུལ་ཞུ་གི་ཡོད། ཨ་ནི་ངས་དེ་རིང་འདི་ཐོག་ལ་བཞག་ཡིན། མང་པོ་ཤོད་པ་གོ་ཆེ། བོད་རྒྱལ་ལོ། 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 བོད་རང་བཙན་རྒྱལ་ལོ། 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 དཔའ་བོ་བློ་དགའ་རང་བཙན་རྒྱལ་ལོ། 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 བོད་རང་བཙན། བོད་རང་བཙན་ཡིན། བོད་རང་བཙན། གཙང་མ་ཡིན། བོད་རང་བཙན། གཙང་མ་ཡིན།